ཕྱི་ཟླ་7པའི་ཚེས་30འི་ཉིན་མོ་ཨི་རན་གྱིས་རྒྱབ་སྐྱོར་བྱས་པའི་ཧ་མ་སི་གི་འགོ་ཁྲིད་ཨིས་མཱེལ་ཧ་ནི་ཡེ་ཨི་རན་གྱི་སྲིད་འཛིན་གསར་པ་མ་སུའུད་ཕེ་སི་ཀི་ཡན་གྱིས་དམ་འབུལ་མཛད་སྒོའི་ནང་ལ་མཉམ་ཞུགས་གནང་བའི་ཉི་མ་གཅིག་གི་རྗེས་སུ། ཁ་སང་ཕྱི་ཚེས་31གི་ཉིན་མོ་ཁོང་ལྐོག་གསོད་ཀྱི་གནས་ཚུལ་དེ་བྱུང་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་གྱིས་སིང་ག་པུར་དུ་གསར་འགོད་པར་བཀའ་མོལ་གནང་བའི་སྐབས་ལ། ཧ་ནི་ཡེ་ལྐོག་གསོད་ཀྱི་གནས་ཚུལ་འདིའི་སྐོར་ལ་ཨ་མི་རི་ཀ་ལ་ཤེས་རྟོགས་སམ་ཡང་ན་ཐེ་གཏོགས་མེད་ཅེས་ནན་བརྗོད་གནང་ཡོད་པ་རེད། Well, of course, I've seen the reports, and ངས་འདིའི་སྐོར་གྱི་གནས་ཚུལ་འདི་མཐོང་བྱུང་། ད་ལྟའི་ཆ་ལ་གནས་ཚུལ་འདིའི་ཐད་ལ་ང་ཚོས་བརྗོད་རྒྱུར། མེ་འཕེན་མཚམས་འཇོག་ཡོང་རྒྱུ་ལས་གལ་འགངས་ཆེ་བའི་གཞན་ཡོད་མ་རེད། Getting to the ceasefire. ཨིས་མཱེལ་ཧ་ནི་ཡེ་ལྐོག་གསོད་ཀྱི་གནས་ཚུལ་འདིའི་ནང་ལ་སུ་ཞིག་གིས་འགན་ཁག་ངོས་ལེན་བྱས་མེད་ཀྱང་། གྷ་ཛའི་ནང་ལ་ད་ལྟའི་དམག་འཁྲུག་འདིའི་འབྱུང་རྐྱེན་ཏེ། ཕྱི་ཟླ་10པའི་ཚེས་7གྱི་ཉིན་མོ་ཨི་སི་རལ་གྱི་ཐོག་ལ་གཏོར་རྒོལ་གྱི་གནས་ཚུལ་དེ་ནས་བཟུང་། ཨི་སི་རལ་གྱིས་ཧ་མ་སི་སྒྲིག་འཛུགས་ཀྱི་འགོ་ཁྲིད་ཚོའི་ཐོག་ལ་གཏོར་རྒོལ་བྱེད་རྒྱུར་དམིགས་འབེན་བྱས་ཡོད་པ་རེད། ཕྱི་ཟླ་4པའི་ནང་ལ་ཨི་སི་རལ་གྱིས་གནམ་ཐོག་ནས་གཏོར་རྒོལ་ཞིག་གི་ནང་ལ་ཧ་མ་སི་གི་འགོ་ཁྲིད་ཧ་ནི་ཡེ་གི་བུ་གསུམ་བསད་ཡོད་པ་རེད། ཨི་རན་གྱི་ཆེས་མཐོའི་འགོ་ཁྲིད་ཨ་ལི་ཁ་མེ་ནི་གིས་ཉི་མ་གཅིག་གི་སྔོན་དུ་ཧ་ནི་ཡེ་དང་ལྷན་འཛོམས་གནང་ཡོད་པ་དང་། ཁོང་གིས་ཁ་སང་གསལ་བསྒྲགས་ཤིག་སྤེལ་བའི་ནང་ལ། ང་ཚོའི་བརྩེ་བའི་སྐུ་མགྲོན་ཁོང་གི་ཆེད་དུ་དགྲ་ཤ་ལེན་རྒྱུ་དེ་ནི་ང་ཚོའི་ལས་འགན་གཙོ་བོ་དེ་རེད་ཅེས་བརྗོད་ཡོད་པ་རེད། དེ་བཞིན་ལེ་པི་ནན་དུ་བཅའ་སྡོད་ཨི་རན་གྱི་གཞུང་ཚབ་པ་མོ་ཇ་ཏ་པ་ཨ་མ་ནེ་གིས་ཀྱང་ལྐོག་གསོད་ཀྱི་གནས་ཚུལ་འདིའི་ཐད་ལ་ཨ་མི་རི་ཀ་ལ་སྐྱོན་འཛུགས་བྱེད་ཀྱི་ཡོད་པ་རེད། در هر حال ما ཨ་མི་རི་ཀས་ནམ་རྒྱུན་ནས་ཨི་སི་རལ་གྱི་ཁྲིམས་འགལ་གྱི་བྱ་སྤྱོད་འདིའི་རིགས་ལ་ལམ་སྟོན་དང་རྒྱབ་སྐྱོར་བྱེད་ཀྱི་ཡོད་པ་དེ་ང་ཚོར་ཤེས་རྟོགས་ཡོད། ཨི་སི་རལ་གྱིས་ལེ་པི་ནན་གྱི་ནང་ལ་ཨི་རན་གྱིས་རྒྱབ་སྐྱོར་བྱས་པའི་ཧེ་ཟ་བྷོ་ལའི་སྒྲིག་འཛུགས་ཀྱི་དམག་སྤྱི་ཧྥ་ཤུ་ཀ་ར་བསད་པའི་ཉི་མ་གཅིག་གི་རྗེས་སུ་ཧ་མ་སི་གི་འགོ་ཁྲིད་ཧ་ནི་ཡེ་ལྐོག་གསོད་ཀྱི་གནས་ཚུལ་དེ་བྱུང་ཡོད་པ་རེད། དེ་བཞིན་ཨི་སི་རལ་གྱིས་ཉེ་ཆར་གོ་ལན་རི་རྒྱུད་ས་ཁུལ་དུ་གཏོར་རྒོལ་གྱི་གནས་ཚུལ་ཚབས་ཆེ་ཞིག་བྱུང་བ་དེ་ཧེ་ཟ་བྷོ་ལ་སྒྲིག་འཛུགས་ཀྱིས་བྱས་ཡོད་པའི་སྐྱོན་འཛུགས་བྱེད་ཀྱི་ཡོད་པ་རེད། དེའི་བར་ན་མངའ་ཁུལ་གྱི་ནང་ལ་འཁོན་འཁྲུག་ཇེ་ཆེར་འགྲོ་སྲིད་པའི་བློ་འཚབ་ཀྱི་འོག་ལ་ནུབ་ཕྱོགས་པའི་རྒྱལ་ཁབ་ཁག་གིས་ཕྱོགས་ཚང་མར་བཟོད་བསྲན་བྱེད་རྒྱུར་འབོད་སྐུལ་གནང་གི་ཡོད་པ་རེད། ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་སྐུ་ཞབས་ལོ་ཡིད་ཨོ་སི་ཊིན་གྱིས་དམག་འཁྲུག་སྔོན་འགོག་བྱ་རྒྱུ་གལ་ཆེན་པོ་ཡིན་པ་ནན་སྐུལ་གནང་ཡོད་པ་རེད། We're gonna do everything we can to make sure ང་ཚོས་མངའ་ཁུལ་ཡོངས་ཀྱི་ནང་ལ་འཐབ་འཁྲུག་གཞི་རྒྱ་ཆེ་བ་ཞིག་མི་ཡོང་བ་བྱེད་རྒྱུར་འབད་བརྩོན་ཡོད་རྒུ་བྱེད་ཀྱི་ཡོད། A broader conflict throughout the region. དེའི་བར་ན་གྷ་ཛའི་ནང་ཡོད་པའི་ཨི་སི་རལ་གྱི་མི་སེར་ལྷག་འཕྲོས་དེ་དག་གློད་གྲོལ་དང་ཧ་མ་སི་དང་མེ་འཕེན་མཚམས་འཇོག་གི་གྲོས་མཐུན་ཞིག་ཡོང་རྒྱུར་རེ་གཞི་ཆུང་དུ་ཕྱིན་པའི་གནས་སྟངས་འདིའི་འོག་ལ་ཨི་སི་རལ་གྱིས་གྷ་ཛའི་ནང་ལ་དྲག་པོའི་ལས་འགུལ་དེ་དག་མུ་མཐུད་སྤེལ་བཞིན་པ་རེད། བར་ཞུགས་གྲོས་མོལ་གནང་མཁན་རྒྱལ་ཁབ་གཙོ་བོ་ཁ་ཐར་དང་ཨི་ཇིབ་ཀྱིས་བརྗོད་དོན་བྱས་ན། ད་རེས་ཧ་མ་སི་གི་འགོ་ཁྲིད་ཧ་ནི་ཡ་ལྐོག་གསོད་ཀྱི་གནས་ཚུལ་འདི་ཡིས་ཞི་བའི་གྲོས་འགྲིག་གི་ལས་དོན་ཁག་གི་ཐོག་ལ་གནོད་སྐྱོན་ཡོང་རྒྱུ་ཡིན་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་གྱིས་ད་རེས་ཀྱི་གནས་ཚུལ་འདི་ཡིས་གྲོས་མོལ་གྱི་ཐོག་ལ་ཤུགས་རྐྱེན་བྱེད་མིན་གྱི་ཐད་ལ་གསུངས་གསལ། We simply don't know. ང་ཚོས་ངེས་གཏན་ཞིག་བརྗོད་མི་ཐུབ། ཡིན་ན་ཡང་མེ་འཕེན་མཚམས་འཇོག་ཡོང་རྒྱུ་དེ་གལ་ཆེན་པོ་ཡིན་པ་ཤེས་ཀྱི་ཡོད། དེར་བརྟེན་ང་ཚོས་འདིའི་དོན་དུ་ཉིན་ལྟར་ལས་དོན་མུ་མཐུད་ནས་བྱེད་ཀྱི་ཡོད། མཐའ་དོན་དུ་གྷ་ཛའི་ནང་ལ་པེ་ལི་སི་ཐན་གྱི་འཕྲོད་བསྟེན་འགོ་འཛིན་མི་སྣ་ཚོས་བརྗོད་དོན་བྱས་ན། ཨི་ཟི་རལ་གྱིས་གྷ་ཛའི་ནང་ལ་དྲག་རྒོལ་གྱི་ལས་འགུལ་མུ་མཐུད་སྤེལ་བཞིན་པའི་ནང་ལ། པེ་ལི་སི་ཐན་གྱི་མི་གྲངས་39,000་ལྷག་ཙམ་ཞིག་བསད་ཡོད་པ་དང་། སྔ་ལོའི་ཕྱི་ཟླ་10པའི་ཚེས་7གྱི་ཉིན་མོ་ཧ་མ་སི་གིས་ཨི་ཟི་རལ་གྱི་ཐོག་ལ་དྲག་རྒོལ་དེ་བྱས་ཏེ། ཨི་ཟི་རལ་གྱི་མི་སེར་1200་བསད་པ་དང་། དེ་མིན་མི་གྲངས་200་ལྷག་ཙམ་ཞིག་བཙན་ཁྲིད་བྱས་པའི་རྐྱེན་གྱིས། དེའི་ཡ་ལན་དུ་ཨི་ཟི་རལ་གྱིས་གྷ་ཛའི་ནང་ལ་དམག་འཐབ་ལས་འགུལ་དེ་དག་སྤེལ་བཞིན་པ་རེད། གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།